ཡ། དེའི་འཕྲོ་ནས་ད་ཚན་པ་ཕྱིའི་གསང་བ་བཤད་པ། ལྷ་བྱེད་བསྡུས་ན་གསུམ་དག་སྟེ། རྫས་བྱེད་གཟུགས་བྱེད་མ་ངེས་བྱེད། དེ་ཡང་ས་ཡི་བྱེད་འདི་ལ་དང་ཐོག་དགེ་བ་མང་དེ་གཙོ། བར་དུ་དགེ་བ་རྟེན་འབྲེལ་གཙོ། ཐ་མར་དགེ་བ་ས་དབྱིབས་གཙོ། དེ་ཟེར་བཏང་ནི་རེད། ད་ས་བྱེད་དུ་བསྡུས་ན་ཡ་རི་གོང་ནས་ཡ་ཅི་བཤད་བཏང་ནི་མོ། རྫས་ཀྱི་བྱེད་པ། བཀྲ་ཤིས་རྟགས་བརྒྱད་བྱེད་མགོ་དེ་ལ། གཟུགས་ཀྱི་བྱེད་པ་མྱི་གི་གཟུགས་ལ་སྲོག་ཆགས་ཀྱི་གཟུགས་བྱེད་མགོ་དེ་ལ་ད། ད་སྲོག་ཆགས་ཀྱི་གཟུགས་ལོ་ལ་ང་ལྷང་ངེ་དེ་ཡོད་ནོ། ད་ལྟ་མྱིང་ཟིག་འདོགས་གོ་དེ་ན་ར་ཁི་རེ་ཅང་ཅིག་གི་ས་དུ་ལྟ་དགོ་གི་ནས་ཅིག་སོང་བ་ར། ཁོང་ཚང་གི་བ་གི་ལུག་ར་དུ་མོ་དེ་ར་མི་འགྲིག་གི། ལུག་ཁྱུ་ར་དུ་མོ་དེ་ནས་ར་བ་གི་ཅང་མི་འགྲིག་གི། དེ་ཐོན་ད་ལུག་ལྷས་འགྲོ་དུ་སོར་དང་ངས་དེ་ནས་ཅིག་བལྟས་ན་དེ་ག་གང་རིག་གི་དེ་ཟེར་ར་མི་ཤེས་གོ་དོག་ཟེར། འོར་གི་ཅིག་ཡོང་ཁྱེད་དེ་ན་ག་གང་རིག་གི་དེ་ཟེར་ཉིན་ན། ག་དྲེད་མོང་ཟ་རིག་ཟེར། ངོ་མ་དྲེད་མོང་ཟ་ནི་ཟེར། དྲེད་མོང་ཟ་ནི་ཟེར་འདྲ་ཅིག་གོ། ད་ནི་མི་འདི་ཐམས་ཅད་གོ་དེ་གཞུང་ལུགས་མ་ཟིག་གི་བཤད་ཀྱི་ན་ཆུ་འདི་དགོས་ཀྱི་ནི་ཡོང་ན་ཐང་མོ་ར། ད་གང་ལྟར་ཀྱང་ས་ཞིག་སེམས་མ་ནང་ནི་མོ། དེ་གི་ད་འདི་འགྲིག་གོ་ནི་མ་རེད། ད་ཁྱེད་ཀྱི་ཚང་ལུག་ལྷས་འདི་སོར་ར་ཐོང་ནོ། དེ་ད་སོར་ཐོང་ད་སོར་ཐོང་ད་ཅང་བཤད་ཀྱི་ར་མེད་ཀྱི། ད་སོང་བ་ཀ་ན་ད་དྲེད་མོང་ད་ཐུང་ངུ་གང་ནི་ཟེར་ར། ད་སེང་གེ་མིན་ནི་ཟེར། འོ་ད་སེང་གེ་ཟེར་ཁྲིད་ཐོང་བ་དུ་ལ་ཀ་དྲེད་མོང་སྐོར་སོགས་ཐོང་ད། གང་གི་གཉེན་པོ་ན་དེའི་གཉེན་པོ་གི་ད་ས་དགྲ་ལྡོག་ཐོང་ན་ཆོག་ནི་རེད། ད་དོན་དག་གོ་དེ་རེད་གོ། གང་གི་གཉེན་པོ་ན་དེའི་ཧ་ར་ག་ད་ན་ཆོག་ནི་རེད། བོད་ཀྱི་རྒྱལ་པོ་གྲི་གུམ་བཙན་པོ་གི་ར་དུས་སྐབས་དེ་ཐེ་རང་བསྟེན་གི་རེད་ལ་ད། ཐེ་རང་ནི་རེད། ད་ཐེ་རང་གི་གཟུགས་བརྙན་རེད་དུ་མོ་དེ་ཡོད་ནི་ལས། ད་ཆན་འོག་ནས་ཚ་རེ་སོང་ད། ལག་ངོ་ལྟར་ཟིག་གི་སྤྲེའུ་ཟིག་ཁྱེར་འོང་བྱུང་ད། ཁུ་གི་ལྷ་དེ་ད་ཡར་སོང་བ་ནི་ཆན་འོག་ནས་བྲོས་སོང་བ་ཟེར་གྱི་ཟོ་གི། དེ་ར་དེའི་གཉེན་པོ་ཡོད་ནི་མིན་ནི། གཟུགས་བྱད་སོང་སྤྲེའུ་སྤྲེའུ་སྤྲེའུ་ག་ཐེ་རང་གི་གཉེན་པོ་བྱད་སོང་སྤྲེའུ་དེ་ག་ཞིག་ལྟ་རེ་བྱ་རེ་ང་དེ་ད་དེའི་གཉེན་པོ་རེད་མོ། འོ་དེ་མོ་ད་ཨ་དེ་མོ་དེ་སྐབས་སྐོར་ད་ཅིག་ཤེས་དགོས་ནི། ཡང་མིན་ན་ངོ་ལྟ་ར་དེ་མོ་ད་བསྟེན་དགོས་ནི། ངོ་ལྟ་བསྟེན་དུ་ན་ཐེ་རང་དེ་མོ་དེ་ཡོང་ད་དོ་ཁུ་གི་གཟུགས་བརྙན་ཁ་རུ་ད་ཁུ་སྐྲག་སོང་ཀྱང་ཟེར་བ་དེ་ཀྱོག་ནི། ཨ་དེ་མོ་དེ་སྐབས་སྐོར་གི་ཡང་ཅིག་ག་ནི་དེ་མོ་དེ་ཡོད་ནི། འོ་དེ་གི་ད་རྫས་བྱེད་དང་གཟུགས་བྱེད་མ་ངེས་པའི་བྱེད་པ། གཟུགས་དང་རྫས་མ་ཡིན་པའི་བྱེད་པ་དེ་ལ། དེ་ཡང་ས་ཡི་བྱེད་འདི་ལ་དང་ཐོག་དགེ་བ་མང་དེ་གཙོ། ས་གི་བྱེད་འདི་དང་ཐོག་དགེ་བ་མང་དེ་གཙོ། མྱིང་དེ་གཙོ་ནི་རེད། ས་བཀྲ་ཤིས་ར་དུ་མི་དུ། སྤྱིར་ན་བཟོ་རེ་གོང་མཚོན་གྱི་ན་གདོང་སྣ་ཆེན་པོ་ཟིག་གི་གསུམ་ཟེར་ནི་མོ། ད་རབ་བྱུང་གི་གདོང་སྣ་ནན་ཏན་ན་བཞི་ཟེར་ནི་རེད། འདི་མཁར་སྒོང་གདོང་སྣ་གཅིག་རེད། བྲག་གྲི་གདོང་སྣ་གཅིག་རེད། མི་གི་མགོན་པོའི་གདོང་སྣ་བ་ཀ་དེའི་ཐེ་བོ་ག་ན་ཅིག་ནོ། ཀ་ཚོ་གདོང་སྣ་གཉན་པོ་ཟིག་གི་གསུམ་ཟེར་ན། བཀྲ་ཤིས་གདོང་སྣ་ཀ་གི་མྱིང་ཡག་གི་མོ་རེད་ལ་ཙམ། བཀྲ་ཤིས་གདོང་སྣ་ཀ་མྱིང་ནོ་གང་ན་ཆོས་རྗེ་དོན་གྲུབ་རིན་ཆེན་དེང་སང་ན་གཉན་ཚོང་ར་སོང་ནོ་དེ་ནས་ཕེབས་ཁྱོང་བཀྲ་ཤིས་གདོང་སྣ་དེ་རབ་གནས་ཡིན་ནི་རེད། དེ་ལོ་རྒྱུས་ལ་ཀ་ནོ་ནི་དེ་གི་ད་བཀྲ་ཤིས་གི་རབ་གནས་བརྗོད་ནོ་ད་གི་བཀྲ་ཤིས་གདོང་སྣ་སོགས་གི། དོ་ཚིག་ཟ་ད་ནི་ཅིག་གི་རྣམ་གྲངས་ལས་གཞི་ཟིག་ནས་ཁང་བ་ལས་གོ་གི་ར། འོ་དེ་མྱིང་དེ་ཐོག་ན་ཉི་ཟླ་གི་མྱིང་ཟིག་ཆ་ཟིག་གོ་གི། ད་ངས་བཀྲ་ཤིས་ཁང་བརྩེགས་ཟེར་ཁ་ནས་བཀྲ་ཤིས་དེ་ཐོག་ཐོག་སོང་ན་དེ་ལོ་རྒྱུས་ཡོད་གི། ལོ་700་800་ཟིག་གི་ལོ་རྒྱུས་ཡོད་གི་མོ་ད། འོ་ད་མོ་དེ་ཀ་སྐོར་དུ་བཤད་དགོས་ནི། འོ་དེ་གི་སྟབས་གི་ད་དང་ཐོག་དགེ་བ་མང་དུ་གཙོ་ནི་རེད། ས་ཆ་དེ་ས་ཆ་ཡ་མཚན་ཡག་ཉེས་ཚང་མེད་ར་ཁ་ཡིག་གི་དེ། དོ་ཚིག་ཟིག་ང་ས་དེ་ལྟ་གི་སོང་ར། ས་ད་གི་ལོ་ཡི་ཤི་ད་གོ་གི་ཡ་མཚན་ཟེར། འདི་མྱིང་ཆི་ཟེར་ན། འདི་མྱིང་ཐ་མ་སྒང་ཟེར་ནི། ཡང་དུ་ན་ཅིག་མི་འཇུག་དེ་ནས་གཞན་པ་ཟ་སོང་བ་ཡང་ལུང་བ་ཟ་དུ་མོ་ཡ་མཚན་ཟོ་གི་ར། འདི་མྱིང་ཟེར་ན་འདི་མྱིང་ལུང་བ་ནག་སྒང་ཟེར་ནི་དོ་ཟེར་གི་ཡ། ད་དུ་མོ་ད་ན་འཇོག་མེད་གི་འདོད་ལས་ཀྱང་དང་ཐོག་དགེ་བ་མང་དེ་གཙོ་ནི་རེད། ད་བཀྲ་ཤིས་ཟེར་ཁ་ནི་རེད། ཡ་དེ་ད་དུ་མོ་དེ་སྐོར་དུ་ཀི་ཟིག་གི་བཟང་ཞིག་གི་སྲོག་ཤིང་བཏང་ན་ར་སྲིབ་ཀ་ད་སྐྱེས་སོ་གི་ས་དེ་ལྟ་བ་རྣམས་ནས་བཀྲ་ཤིས་ལུང་ཟེར་ཁ་ནི། ས་ལུང་ཟེར་ཁ་ནི། མཛོད་ལུང་ཟེར་ཁ་ནི། དུ་མོ་དེ་ན་ད་སྲིབ་ཀ་དེ་ཅ་ལི་ཆུང་ཤར་ད་གང་ང་བལྟས་ནས་ད་དེ་ཁ་ཡོང་གོ་ནི་རེད། འོ་ད་རེད། དེ་ན་ད་དང་ཐོག་དགེ་བ་མང་དེ་གཙོ། བར་དུ་དགེ་བ་རྟེན་འབྲེལ་གཙོ། ད་རྟེན་འབྲེལ་ངས་ད་ཅི་བཤད་གོ་ནོ་དྲི་ལ། ད་རྟེན་འབྲེལ་ཚིག་ལ་ཉེ་མི་འདྲ་བ་ཟིག་འཕྲོད་སོང་། ད་ཚོ་མཚམས་མཚམས་ལ་དེ་ཡ་མཚན་འཕྲོད་རྒྱུ་གོ། ད་གྲོང་བ་ཆོ་ཚོ་དུ་མོ་དེ་ཤོད་ན་ད་ཧོང་གི་དགའ་གི། ད་ཡ་ར་ལྟས་ས་ར་དུ་མོ་དེ་སོང་ན་བྱ་ཆུང་ན་མཛོད་འཛིན་ཀ་ར་ཀ་སོང་ན་ད་ན་ལུག་ར་སོགས་གི་སོང་རྒྱ་རྒྱུ་བ་དོ་གི་མོ། ད་ཕལ་ཆེར་དུས་ཚོད་90་ཐམ་པ་གི་མཚམས་དེ་ད་ལུག་དེ་དེ་འཁོར་ཡོང་ནི་ཟིག་རེད་ཡ། དེ་ཚོ་རྒྱུན་ལྡན་ངན་ནི་རེད། ད་ས་བྱ་ཞོག་ནི་རེད་མ་བྱ་ཞོག་གི་ད་འདི་རེད་ཡ། ད་རྟེན་འབྲེལ་ཡག་ནི་རེད། གཡང་རྫི་ཉལ་བསྡད་ན་གཡང་ཟོག་འཁོར་ཡོང་བ་ཟེར་ནོ་ད་འདི་ནི་ད་ཡ་མཚར་སང་ཁོ་ནོ་ནོ་ཅི་ནས་ཡང་དུ་མོ་དེ་ཡི་གོ་ནི་རེད། བྱ་ར་དུ་མོ་ཧོར་དགོས་ད་དུ་མོ་དེ་གདོང་སྐོར་རྒྱ་ཡི་དེ་ན་ཡ་ད་དུ་མོ་དེ་ལ་རྟེན་འབྲེལ་དུ་བཤད་ཀྱི་ཡོད་ནི། ད་ཨ་མའི་བྱ་ཆུང་བྱ་གི་རྣམ་པ་དེ་མོ། ད་དུ་ལྷ་སྐྱིད་དུ་སོང་ད་དོ་ར། གཏུམ་པོ་དམར་ནག་ཁྱུང་གི་སྤྲུལ་ལས་ཁྱུང་ད་རེ་སྐོང་ཡི་གི་རི་རྩེ་གཉིས་སྟེང་བ་ཡི་ཟེར་ཁ་ནས་ལྷ་སྐྱིད་སོང་ན་དུ་མོ་དུ་བཤད་ནི་རེད། དེ་ད་བྱ་དུ་འཁོར་ད་དོ་ད་ཨ་མའི་བྱ་ཆུང་ན་དེ་ད་བསུ་བ་ཡི་གོ་ནི་རེད། ཞིག་རྟེན་འབྲེལ་ཡག་ནི་ན་ད་དེ་ཅི་ཡ་མཚར་སོང་ཁོ་ནོ་ཅི་མོ་དུ་ཡི་གོ་ནི་རེད། དེ་གི་ད་ངས་ན་ནི་བཤད་གོ་ན་བར་དུ་དགེ་བ་རྟེན་འབྲེལ་གཙོ། རྟེན་འབྲེལ་དུ་གཙོ་བོ་ནི་མོ། ཐ་མར་དགེ་བ་ས་དབྱིབས་གཙོ། ད་ཐ་མར་དགེ་བ་དེ་ད་ས་གི་དབྱིབས་དེ་གཟུགས་ཀྱི་བྱེད་པ་རྫས་ཀྱི་བྱེད་པ་དེ་གཉིས་ཀ་མ་ཡིན་པའི་བྱེད་པ་འགྲོ་དོ་ག་ས་དབྱིབས་དེ་གཙོ། ཤ་སྐྱི་སྟག་སྐྱ་ལམ་ལ་བྱེད། ལམ་ཆེན་ས་མདའ་མ་ཕོག་དགོས། ལྷོ་ཡི་གཡུ་འབྲུག་ཆུ་ལ་བྱེད། ཟམ་དང་དོང་དུ་མ་ལྷུང་དགོས། ནུབ་ཀྱི་བྱ་དམར་བྲག་དམར་ནག་མེ་ཚིག་ས་ནག་མ་གཡོག་དགོས། བྱང་གི་རུས་སྦལ་ཕ་བོང་བྱེད། གཅིག་དང་ཟག་དབུགས་མ་བྱུང་དགོས། འོ་དེ་ལས་དང་ནི་རེད། ད་འདི་ས་གི་སྲུང་བ་བཞི་རེད་གོ། ས་གི་སྲུང་བ་བཞི་ནི་ཤེས་ག་ཤར་གི་སྟག་སྐྱ་བོ་ར་ལྷོ་གི་གཡུ་འབྲུག་སྔོན་མོ་ར། ནུབ་ཀ་རྨ་བྱ་དམར་རོ་བྱང་གི་རུས་སྦལ་སེར་བོ་ཆོར་ལ། ད་འདི་ས་སྤྱི་གི་ག་ནི། ཤར་གི་སྟག་སྐྱ་བོ་དེ་བླ་མ་བྱེད་ནི་རེད། ད་དེ་མོ་དེ་མ་ཤེས་ན་ཅང་རིག་ནི་མ་རེད། ཁྱོད་འདི་ལྟ་བུ་ཡིན་ན་ར་ཨ་མ་ཇོ་མོ་ག་ན་ར་མ་ར་ལམ་དུ་འཐེན་ནས་ཡོང་གོ་ག་ཡོད་གོ། དེ་མི་ཚེ་ད་ག་རེ་ག་ན་ར་རྒྱལ་པོ་ཚ་གི་རེ་བ་ག་ནས་ད་མ་ར་རོང་ནང་ལམ་དུ་འཐེན་འགྲོ་གི་ག་ཤར་ཕྱོགས་རེད་ལོ། ཤར་གི་སྟག་སྐྱ་བོ་དེ་བླ་མ་བྱེད་ནོ་ནི་རེད། བླ་མ་བྱེད་ན་ད་དེ་ཡག་ནི། ཕྱི་དྲོ་ད་ལམ་གི་ཡོག་ན་ཆུ་བཞུར་ཡོང་ད་ཚོ་ཤ་ཆུ་གྲོག་ཆུ་ཟེར་ནི་རེད། དེ་ར་ཡག་ནི་རེད། ཨ་མ་ཇོ་མོ་ཆེན་པོ་ར་འདིར་ཀ་མཚོ་བཞུར་ར་འདི་ན་བ་གི་ལམ་གི་ལ་ཀ་ཆུ་གི་ནི་བཞུར་ཡོང་གོ་ག་ཚ་ག་ཡག་ནི་རེད། ཡང་མིན་ན་ཁྱོད་འདི་ལྟ་བུ་ཡིན་ན་ཨ་མའི་སྟག་ལུང་དུ་ས་གི་སྲུང་བ་བཞི་གི་ནང་གི་ཤར་གི་སྟག་སྐྱ་བོ་རེད་མོ། ཁོས་སྟག་གི་མྱིང་དག་ཐོགས་དོ་ག་ཚ་དོན་དག་གོ། འོང་ཡ་དེ་གི་ཨ་མའི་སྟག་ལུང་དུ་བཤད་ནི་རེད། དེ་གི་ཤར་གི་སྟག་སྐྱ་དེ་བླ་མ་བཤད་ནི་མོ། ལམ་ཆེན་ས་མདའ་མ་ཕོག་གི། ལམ་སྐྱ་མོ་ས་མདའ་མ་ཕོག་པ་ཟེར་ད་ཚོ། ག་ནས་མ་ར་ལམ་ཟིག་ཡོང་ད་ཚོ་ལམ་གི་སྣེ་མོ་ཆད་སོང་ཆུང་ད་དེང་སང་ལམ་ཆད་སོང་ཁ་ནས་དེ་དེ་ན་ས་མདའ་ཕོག་ཐོན་ནི་རེད། དེ་ཡག་ནི་མ་རེད། ད་ན་ནས་སྒྲུབ་བོ་ནི་མ་རེད་མོ། རིག་གིན་འདི་ག་ཆེ། དེའི་ཐོག་ནས་ད་ལམ་འདི་འདི་ཁས་མ་ཡོང་ཐོག་རི་དེ་འབུ་འདྲ་དེ་མོ་དེ་ན་ནས་ཡང་ལམ་དུ་ལྷུང་བའི་ག་ནས་ཡང་རི་ཟིག་གི་སྒྲུབ་དེ་དང་ཟིག་ག་དེ་ཡང་ཡག་ནི་མ་རེད། ལམ་དུ་ཆད་སོང་། དེ་འདི་ཤིང་རྣམ་པ་སྣ་ཚོགས་སྐྱེས་ཆུང་ལམ་དུ་སྒྲུབ་དང་ཟིག་ག་དེ་ད་ཡང་ས་མདའ་ཕོག་སོང་ནི་རེད། དེ་གི་ལམ་ཆེན་ས་མདའ་མ་ཕོག་གི་སོང་ནི་དེ་ཡིན་ནི་རེད། ལྷོ་ཡི་གཡུ་འབྲུག་ཆུ་ལ་བྱེད། ཟམ་དང་དོང་དུ་མ་ལྷུང་གི། ལྷོ་གི་གཡུ་འབྲུག་དེ་ཆི་བྱེད་ནི་མོ། ད་དགུ་ཆུ་ན་རེ་མ་ར་ལྷོ་ཕྱོགས་ན་བཞུར་ཡོང་གོ་གི་མོ་རེད། རེད་དྲ་ར་ཨ་ཆེ་འདི་འདི་བལྟས་ན་ཟམ་པ་རིག་ནི་མ་རེད་གི། ས་མིག་ནས་བལྟས་ན། ད་རུང་དགོན་པ་ལྟ་བུ་འདི་མོ་ནས་ལྟ་རྒྱུ་ན་ཁི་གི་ཟམ་པ་དེ་མི་རིག་ག་ཚ། གཡུ་འབྲུག་དེ་ད་གཡུ་འབྲུག་དོང་ལྷུང་ཟེར་ནི་རེད། ཡང་མིན་ད་ཟམ་པ་ཁ་ཡོག་འདི་ཁི་དྲང་ཐང་། ཡང་མིན་ད་ཆུ་དེ་མ་ར་འོང་ཆུང་མ་ར་ཧར་གི་ག་བ་ཡི་ཆུང་དེ་ནས་ཡང་མ་ར་གི་ག་ཧ་དང་ད་གཡུ་འབྲུག་དོང་ལྷུང་ཉིས་བརྩེགས་སུམ་བརྩེགས་ལོག་དོ་ནི་དེ་ཡག་ནི་མ་རེད། ད་མ་ར་ཤར་སེ་བཞུར་ཡོང་གོ་ནོ་དེ་ད་ཡག་ནི་རེད། དེ་ཡང་ཇེ་དཀའ་ནི་འགྲོ་ཡི་གོ་ནི་རེད། ན་ནིང་ང་ཀ་ཟ་སྟེར་ཟིག་སོང་། ཁོང་ཚང་གི་དེ་ཟམ་པ་ད་རང་ཟམ་པའི་ཟམ་པ་ཡིན་ནི་ཆུང་ཟམ་པ་རྙིང་བར་ཀ་ན་མ་སོང་ས་བ་ལས་ནི་ཆུ་དུ་གྲང་གི་གྲང་གི་ཟོ། ད་གཡུ་འབྲུག་དོང་ལྷུང་རེད་དྲི། དེ་ད་འདི་ཆུ་ཆུ་ཟིག་ན་ཧ་ཉིན་ཟེར། དེ་ནི་ད་ངས་རྡོ་ཟིག་ལ་ཀ་འབྲུག་ཟིག་བྲིས་དང་ཆུ་དུ་ཟམ་པ་ལ་ཀ་ན་འདི་ཁེ་ཆུ་བོ་ནོ་དེ་ཀྱང་གཡུ་འབྲུག་ཀ་ར་ཟམ་པ་ལ་ན་ཆུང་གོ་ནོ་འདི་འགྲོ་ཆེ་ནི། ད་ད་དུ་ཅིག་ནས་འོ་ནས་མི་ཤེས་གོ། ངས་དེ་ཅི་ག་ནོ་དེ་དང་ནས་ད་གཡུ་འབྲུག་དོང་ལྷུང་མ་ཡག་གཡུ་འབྲུག་ད་ཟམ་པ་ལ་ཀ་ན་ཆུང་ངོ་ནོ་ཆུ་ར་ཟམ་པ་གི་ལ་ཀ་ན་བཀག་དང་ཀྱང་ད་ཟམ་པ་ལྷན་ན་ཆུ་བོ་ནོ་དེ་དང་ན་ད་ཁག་ཅི་ག་ནོ་རོ་རེད། ལྷོ་ཡི་གཡུ་འབྲུག་ཆུ་ལ་བྱེད། ཟམ་དང་དོང་དུ་མ་ལྷུང་གི། ནུབ་ཀྱི་བྱ་དམར་བྲག་དམར་ནག་མེ་ཚིག་ས་ནག་མ་གཡོག་གི། ནུབ་ཀྱི་བྱ་དམར་རོ་ད་ཡང་ན་བྲག་དམར་རོ་ཟིག་བཤད་ནི་མོ། ད་བྲག་དམར་རོ་ཟིག་བོ་དང་ད་ཆོག་ནི་རེད། ད་ནུབ་ཀྱི་བྱ་དམར་རོ་ཟིག་དང་ད་ཆོག་ནི་རེད། དེའི་འཕྲོ་ད་ནགས་ཚལ་ལ་བཤད་ནི་རེད། ནགས་ཚལ་དུ་བྱ་བཤད་ནི་མོ། དེ་གི་ད་དེ་མེ་མ་ཚིག་པ། ནགས་ཚལ་དེ་མེ་མ་ཚིག་པ་དུ། ཡང་ན་དཔེ་འཇོག་རྒྱུ་ན་བྲག་དམར་རོ་གྱི་ན་ཡང་མཚམས་ལན་རེ་དུ་ས་ནག་པོ་གི་སྒྲུབ་དང་ཁ་ནི་རེད། དུ་མོ་དེ་མ་གཡོག་ག་དུ་མོ་དུ་དགོ་ནི་རེད། ནུབ་ཀྱི་བྱ་དམར་རོ་དུ་གཉིད་མ་བཟུང་བ་དུ་ན་གཉིད་གི་མ་བཟུང་། ཡང་ན་འདི་ཤེས་དཔེ་འཇོག་རྒྱུ་ན་ནུབ་ཕྱོགས་དུ་ན་ནགས་ཚལ་ཡོད་ཀ་ད། ནགས་ཚལ་གི་སྐེད་པ་དུ་ན་ལམ་རོགས་པོ་སྐྱ་ཤར་སེ་ཡོད་ནོ་ནུབ་མོ་འདི་ཡི་དང་ན། ད་གཉིད་གི་ནང་བཟུང་འདུག་ག་ལྕགས་གི་བཟུང་དང་ཁ་འདྲི་དུ་མི་ལ། དེ་ལྟ་ནང་བཞིན་སྲིད་གཞུང་གི་ཅིག་རང་ཉིད་ན་ནང་བཞིན་ང་ཁ་བརྡ་ལས། ཨ་ཆོ་འདི་དགོན་པ་གི་རྒྱབ་རི་ནི་ཐམས་ཅད་ཀོ་ནག་བལྟས་འདུག་གི་མོ་རེད། དེ་ན་ཁྱོད་དུ་ཅི་ཅིག་ཤེས་གོ་ཉན་ཆུ་ནི་ང་གཉིས་ཁ་བརྡ་ནི་ཡི་གེ་དེ་ད་ངའི་ཀ་ན་ཐམས་ཅད་ཀོ་ཁུར་མོ་སྡོང་བོ་ཙིག་དང་མ་སྡོང་བ་དུ་ཁུར་མོ་སྐྱེས་དང་ག་ལམ་གི་རང་སྟོང་ད་མ་སྡོང་སྐྱེས་ནི་ལམ་ཚང་མ་སྒྲིག་ཡོད་གི་ཀ་ནས་དེ་ན་ཆེ་དེ་ལྟ་ན་ལམ་མོ་ནི་མི་རིག་ད་ཤེས་ཡག་ནི་རེད། ས་བཅད་ནི་འགྲོ། དེའི་ཐོག་ནས་ད། ད་དང་ད་ཁ་བརྡ་གི་ལོག་ཅོག་གི་ར། ཨ་ཆེ་འདི་ནས་ཧ་ར་བལྟས་ན་རྒྱལ་བོ་རུ་ཤི་ཡོད་ཀ་ཙ། རྒྱལ་བོ་རུ་ཤི་ཀ་ལེན་འདྲེ་མོ། ན་ནང་ད་དགེ་བཤེས་ཟིག་གི་དུ་ཟེར་གི། ད་རྒྱལ་བོ་རུ་ཤི་གི་སྐུ་ཀིར་ཀོ་ནག་གི་གང་ཞོག་མོ། ད་མགོ་གི་ནས་རི་ཤི་ཀོ་ནག་ཙིག་གཏོང་ཉེ་ད་ཤི་གི་ཡག་གི་ཡ་ཙི། ད་ཁྱེད་མ་ཤེས་ནི་ད་ད་ཧྲ་ནི་མ་རེད་ཡ། ལན་མགོ་དགྲ་ས་ཟེར་ནི་མོ། ལན་མེད་ནོར་ས་ཟེར་ནི་རེད། དེ་ནི་ད་ལན་མགོ་ད་ཚོ་ནག་སྐྱེ་ཉན་ནི་མ་རེད། ད་ཆུ་འདི་འཇམ་གཏོང་སེ་ཡོད་ཀ་ད་ཡ་མཚན་ཡག་གི་མོ། ནག་སྐྱེ་ད་ཚོ་དགྲ་མགོ་ཐོན་ནི་རེད་ད། གླང་བཀྲ་ཤིས་ཤིག་ལོ་ར་དང་མ་ངེད་ཚོ་གི་འདན་རེ་དེ་ལ་ཀ་ད་ནག་གོ་ཀ་ད། ད་དང་མ་བཟོ་མ་པ་ཕང་ར་དེ་མོ་ཅིག་ད་སྐོར་གི་ད་མང་ང་ད་རྒྱབ་དང་དེ་མོ་ད་ཨ་ཁུ་ལ་མོ་ཚུལ་ཁྲིམས་ཅན་གོ་དེ་གཞུག་ནས་ནག་དེ་མགོ་ནས་ཅིག་གཅོད་ཀྱི་ཡ་ཟེར་ནས་ཟེར་གི། དེ་ནས་ད་རིག་གནས་གསར་བརྗེ་ར་ནི་མོ་འདི་ཐོན་ནས། ཨ་ཁུ་འཇམ་དབྱངས་རྒྱ་མཚོ་གི་ས་བཅད་ཟིག་བྲིས་གོ་ནོ། ད་ཀ་གི་མགོ་ཀ་རི་ཀ་ཐམས་ཅད་ཀོ་བྲེགས་བཏང་ན་ཧྲ་གི་ར་སྐེ་མ་ཚོ་ཀ་རི་ཀ་གི་མགོ་ར་མི་ཐོན་གི་སྐེ་དྲི་སྐེ་ནས་བཅད་ལས་འོ་ཅོག་གི་དུ་སོ་ལ་ད། ཡ་དེ་མོ་ཟིག་རེད། དེ་ད་ཨ་ཆུ་ནི་ད་ཡག་ནི་རེད། དེ་ན་སྐྱེ་ཚེ་དེ་ད་ནག་གི་ད་ཞིག་ན་ད་ཧྲ་ནི་རེད། ཡུལ་ལོངས་སྤྱོད་གི་ཞིག་གོ་འོང་ནི་རེད། སྐྱེ་ཚེ་དེ་ནག་ན་ད་ལན་སྐྱེ་རང་ས་ནི་རེད། ད་རང་གི་ཞིག་གོ་ར་རང་གི་དཔལ་འབྱོར་ལས་ཉིན་མོ་ལས་མེད་ནོར་ས་ཡིན་ནི་རེད། ད་ཆུ་ན་ཆུ་ཡོད་ཀ་ན་བ་ཡོད་ཀ། དེ་ན་ད་ད་ད་ཡང་ནོར་འདི་ཡ་མཚན་ཟིག་ཡག་ནི་རེད། ངེད་ཚོ་དཔེ་ཁ་ཁ་ད། དེ་ཁྲོད་ད་ཁི་གེ་ལྷུང་བཟེད་ཁ་འབབ་པ་ལྟ་བུ་ཟ་ཡི་ལ་ཡི་གི། ད་ངས་དེ་མོ་དེ་ཅིག་བཤད་པ་ནི་གཏོང་དོན། འོ་དེ་མོ་ཡིན་ན་ད་ཡག་ནི་རེད། ཡ་དེ་རེད། དེ་ནས་ད། ནུབ་ཀྱི་བྱ་དམར་པོ་དེ་མེས་མ་ཚིག་པ་ར་ས་ནག་གིས་མ་གཡོགས་པ། བྱང་གི་རུས་སྦལ་ཕ་ལོང་བ་ཟེར་ནི་མོ། བྱང་གི་རུས་སྦལ་ཕ་ལོང་བ་ཟེར་ན་ཕྱུག་དང་ཟག་པོ་སུ་མ་བྱུང་བ། ད་ཕ་ལོང་དེ་ཕ་ལོང་དེ་གས་ཆག་གི་སོང་སོང་ན་དེ་ཡག་ནི་མ་རེད་མོ། དེ་དོན་ད་ཕ་བོང་དེ་ཟག་བུག་སུ་མ་སོང་བ། ཟག་བུག་ན་ཕ་ལོང་ར་ཟེར་ཁ་ནས་དེ་ལ་ག་ད་ཨ་ནག་བུག་ནི་འགྲོ་ག་ནག་བུག་ནི་འགྲོ། དེ་ཧྲ་ནི་མ་རེད། དེ་དོན་ད་བྱང་གི་ཕ་བོང་དེ་རུས་སྦལ་ལ་ཟེར་ན་བྱང་གི་རུས་སྦལ་ཁ་ཆུ་མ་འཛག་པ་ར་ཟེར་ནི་རེད། བྱང་གི་རུས་སྦལ་ཟེར་རོ་ད་ཕ་བོང་ཆེན་པོ་ཅིག་ཕ་བོང་ཆེན་པོ་དེའི་ནང་ན་ད་མ་ར་ཆུ་བཞུར་རེ་ཆུ་དེ་མ་ར་ཡང་མ་ཐོན་དོ་ནོ་ད་བྱང་གི་རུས་སྦལ་ཟེར་རོ། ཁ་ཆུ་མ་འཛག་པ་ཟེར་ནས་ཁ་ཆུ་མ་འཛག་པ་ཡིན་ན་ཡག་ནི་རེད། ཡང་ཁ་ཆུ་འཛག་གོ་ནོ་བ་དེ་མོ་དེ་ཡག་ནི་མ་རེད། དེ་གི་ད་འདི་ས་གི་སྲུང་བ་བཞི་ཅན་གི་སྐོར་དུ་བཤད་གོ། དེ་ཡང་ཤར་ལྷོ་ནུབ་བྱང་གི་སྲུང་བཞི་བཤད་ན་འདི་ལྟ་སྟེ། ཤར་གྱི་སྟག་སྐྱ་མི་བྲང་འཛིན། ལྷོ་སྟག་གཡང་གི་སྣ་ཐག་ཟེར། ནུབ་སྟག་གཤིན་གྱི་རོ་ལངས་ཏེ། བྱང་གི་རུས་སྦལ་བྱང་སྐྱོར་བྱེད། ཁ་འབྲུག་བུ་འཛིང་མ་འཛིང་འཕེལ། ལྷོ་འབྲུག་གཉན་གྱི་ས་འདྲེན་ཡིན། ནུབ་འབྲུག་གོ་ཁའི་དོ་མ་ཡིན་ཟེར་ནས། བྱང་འབྲུག་ཡ་ལ་སྐེ་ཆུ་ཡིན་དུ་ཟེར་བ་ག། འདི་ཡང་འདི་ཤེས་ར་བྱེད་གོ་གི། ཡང་ཤར་ལྷོ་ནུབ་བྱང་ན་ཁི་སྟག་གི་འོ་དང་ན། ད་ལམ་རེད་ལ་ད་ལམ་ན་ཆོག་གི། ད་སྟག་གི་གཟུགས་བརྙན་ནི་རེད་དེ་མོ་ཡིན་ན་ར་ཆོག་ནི་རེད། དེ་ལྟ་ན་ན་ནི་ཤར་ཚ་ན་ན་འབྲུག་འོ་དང་ན་སྤྱིར་བཏང་ཤར་གི་སྟག་སྐྱ་བོ་དེ་ད་དགོ་ནི་རེད་ནི་མོ། དེ་ད་བུ་འཛིང་བ། ཞིག་བོད་གི་ནང་ནས་འུ་ཆོ་བོད་གི་ལོ་རྒྱུས་སོ་ན་མཛངས་མི་མི་བདུན་ཟེར་རྒྱུ་ཡོད་ཀ། དེ་མོ་གི་བུ་འཛིང་བ་ཁྱོད་ད་མ་འཛིང་མ་ར་དེ་མོ་དེ་འཕེན་ནས། ཤར་གྱི་སྟག་སྐྱ་མི་བྲང་འཛིན། ཤར་གི་སྟག་སྐྱ་བོ་ད་ཚོ་མྱི་གི་བྲང་ཀ། ད་ཁ་སང་དེ་མོ་མྱི་བྲང་མ་འཕེན་ལ་དོ་ཀ་འཛམ་བུ་གླིང་དུ་ན། ད་མྱི་བྲང་དེ་འཕེན་ནས་དེ་མོ་ལས་ཤར་གི་སྟག་སྐྱ་བོ་ན། ལྷོ་གི་སྟག་སྐྱ་བོ་དེ་ད་ཚོ་གཡང་གི་སྣ་ཐག་ཟེར་ནི་རེད། དེ་ཡག་པ་ཟ་ཟེར་གི། ནུབ་གི་སྟག་སྐྱ་བོ་ན་གཤིན་གྱི་རོ་ལངས། ད་ལྟ་ན་ནུབ་ཕྱོགས་ན་སྟག་དེ་བོ་དེ་ན་མི་ཡག་ག་ད་གཤིན་གྱི་རོ་ལངས་ཟེར་བ་ག་དེ་གཅིག་རེད། དེའི་ཐོག་ནས་བྱང་གི་རུས་སྦལ་བྱང་སྐྱོར་དང་། བྱང་གི་རུས་སྦལ་ད་བྱང་སྐྱོར་ཡིན་ནི། བྱང་ཕྱོགས་ས་ན་རུས་སྦལ་དེ་འོ་ན་དེ་ཡག་ནི་རེད། ཤར་འབྲུག་བུ་འཛིང་མ་འཛིང་འཕེན། ཤར་གི་འབྲུག་བོ་དེ་ད་ཚོ་བུ་འཛིང་བ་ར་མ་འཛིང་མ་དེ་འཕེན་གྱི་མོ། ལྷོ་འབྲུག་དེ་གཉན་གྱི་ས་འདྲེ་ཡིན། ད་འདིར་ཀ་ཐམས་ཅད་ཀྱི་ཙིག་ལ་ཐོག་མི་ཐུག་ནས་དེ་མོ་རྣམ་པ་ཡོད་གོ། སྤྱིར་ན་ལྷོ་གི་འབྲུག་དེ་གཡུ་འབྲུག་སྔོན་མོ་དེ་ཡོད་གོ་ད་རྩི་ནི་རེད། ད་འདི་གཡུ་འབྲུག་ཐང་དུ་ལྷུང་བ་ནི་རེད། དེ་མོ་དེ་བཤད་གོ་ཉིན། ས་འདི་ནུབ་འབྲུག་གོ་ཁའི་དོ་མ། ནུབ་གི་འབྲུག་དེ་གོ་ཁ་གི་དོ་མ། དོ་མ་ནི་ད་འདི་འབྲོག་པ་ད་སྐད་ཆ་དེ་ཡོད་གོ། ཆི་གི་ཟེར་རྒྱུ་ཆི་ཟེར། དོ་མ་ཡི་ཅུ་དེ་མོ་ཟེར་ཡོད་གོ། དེ་རྒྱུ་མཚན་ཆི་ཡིན་ངས་ཤེས་གི། དེ་ཡིན་རྒྱུ་ག་རེ་ཡ། དོ་མ་ཟེར་དུ་ན། དང་མ་དེ་རྒྱལ་པོ་ར་ཟེར་ཁ་ནས་མི་ཆེན་འདྲ་དེ་མོ་དེ་བང་སོ་དེ་ར་འདབ་ཐ་ཚོ་ད། དེ་ནང་གི་རྟ་ཡ་མེད་པོ་ར་ལུག་ཡ་མེད་པོ་ར། འབྲི་ཟོག་ར་དེ་མོ་དེ་ཡ་མེད་པོ་ར་ཀ་ད། ད་ཁི་གི་དེ་ར་གསོན་པོ་འདེབས་གོ་ནོ་ད་དོ་མ་ཡི་ཅུ་ནས་དེ་ག་སྡུག་གོ་ཁ་ཟེར་རེད། དོན་པོ་དོན་མོ་ཟེར་རྒྱུ་ཡོད་གི་ན། དོན་པོ་དོན་མོ་ཟེར་རྒྱུ་ཡོད་གི། ན་ནོ་ར་ང་ཚིག་གི་དུ་འགྲོ་གི། ད་ལབ་ཙེ་ར་དེ་ནི་ནང་ལུག་གི་ནང་གི་དོན་པོ་དོན་མོ་ཟེར་རྒྱུ་ཡོད་གོ་གོ། ད་ལུག་གི་ནང་གི་དབྱངས་ཅན་ཅན་གོ་གི་ཅིག་ཚ་བོར་ག་རེ་ལ་ཚ། རེད་ལོ། ད་ཡིག་དེ་ལུག་དེ་ར་ཅིག་བ་ནི་ནོ་མ་ར་ཅིག་འཇོ་ལི་ཡ་ནི་དུ་མོ་དུ་ཡོད་ནི་མིན་ན་ཅིག་ཨོ་ལེ་ཅིག་དུ་མོ་ར་བྱེད་གོ་ཁ་ཟེར་རེད། འོང་ཡ་དུ་ཅན་གོ་ད་དོན་པོ་དོན་མོ་ཟེར་གོ་གི། ད་འདི་ཡིན་ན་སྡུག་གཅིག་གོ་རེད། ནུབ་གི་འབྲུག་དེ་གོ་ཁ་གི་དོ་མ། ད་དོ་མ་ཤེས་ཡ་དང་དེ་ར་བཟང་བ་སོགས་ད་གོ་ཁ་རྒྱབ་དང་ཁ་འགྲོ་ཚིག་དེ་ལ་ད། བྱང་འབྲུག་ཡ་ལ་སྐེ་ཆུ་ཡིན། བྱང་གི་འབྲུག་དེ་ཡ་ར་སྐེ་ཆུ་རེད། ཤར་བྱ་མི་བྲང་འཕེལ་བ་དང་། ཤར་གི་བྱ་དེ་མི་བྲང་འཕེལ་བ། ལྷོ་བྱ་མི་ཚེ་རྩེ་ས་ཡིན། ད་ལྷོ་གི་བྱ་དེ་མི་ར་ཚ་བོ་ར་བུ་རབས་ཚ་རྒྱུད་ཀྱི་རྩེ་ས་ནི། ནུབ་བྱ་ཚེ་བྱ་ཚེ་རྟ་དང་། བྱང་བྱ་དགྲ་ཡི་ཐེམ་པ་ཡིན། བྱང་གི་བྱ་དེ་དགྲ་གི་ཐེམ་པ། ཤར་གྱི་རུས་སྦལ་མི་བྲང་འཛིན། ཤར་གྱི་རུས་སྦལ་དེ་མི་བྲང་འཛིན་པ་རེད་མོ། ལྷོ་ཡི་རུས་སྦལ་དེ་གཉའ་གནོན་རེད། ལྷོ་ཕྱོགས་ན་རུས་སྦལ་ཡོད་ན་མི་ཧྲ་གི། ནུབ་ཀྱི་རུས་སྦལ་དེ་ཚེ་ཐག་རིང་ཐུང་བ་དེ་བཤད་གི། བྱང་གི་རུས་སྦལ་དེ་གཉན་འདེབས་པ་རེད། གཉན་འདེབས་པ་ད་ཚོ་རྡོ་20་རྩ་ལྷག་རེ་དེ་མོ་དེ་འཁོར་གཅིག་གོ་དེ་ལ་ཙ། ཕྱོགས་བཞི་སྲུང་བ་བཞི་ཚང་ཡང་། སྟག་འདྲ་ཤ་དང་རི་ན་ཟུག་འབྲུག་འདྲ་ཆུ་བོ་ཟམ་དོང་ལྷུང་། བྱ་འདྲ་སྡེ་དང་ལམ་གྱིས་ཆོད། རི་འདྲ་དབེན་རྩྭ་ཁ་ཆུ་སྐམ། དེ་ཟེར་བ་ག་ཙ། ད་འདི་ཕྱོགས་བཞི་གི་སྲུང་བ་དེ་ཡིན་ན་སྟག་གི་འདྲ་དེ་ཤ་ར་རི་ན་ཟུག་ཤ་ཟེར་ནོ་དེ་ཤེས་ག་ཙ། ཤ་ར་ཤི་རེ་མ་ར་རི་ཤག་བཟོ་ཁ་ནས་དེ་ཉ་ཤ་རྒྱ་ཡི་དེ་ཟེར་ག་ཙ། ད་དང་མ་ཡིན་ན་བཟོ་ནག་ར་ར་དེ་མོ་དེ་ནག་གི་ནས་ཁྱོང་ད་ནག་དེ་དྲི་ནོ་གི་ཤ་ན་འགྲོ་ག་ཙ། འོ་ཡ། དེ་སྟག་གི་འདྲ་དེ་མ་ར་ཤ་འཐེན་དོ་ཁ་ནས་དེའི་དོན་ད་ར་ན་ར་དེ་མོ་དེ་ཟུག་གི་ཁྱོང་ལམ་ར་དེ་མོ་དེ་བཅད་དོ་ཁ་ནས་རེད་དེ་མོ་རེད། འབྲུག་གི་འདྲ་དེ་ཆུ་བོ་ཟམ་དོང་དེ་ཤེས་ག་ཙ། ཆུ་བོ་དོང་ཧོང་མ་ཡ་ཡིན་འབྲུག་དོང་ཧོང་རེད་ལ་ཙ། ཟམ་པ་ཡོག་ག་དྲང་དང་ཁ་ནས་རེད། ཚོ་ད་མ་ར་གུ་ག་ཧོང་སོང་ཁ་ནས་རེད་དེ་མོ་དེ་རེད། བྱ་གི་འདྲ་དེ་སྡེ་དང་ལམ་གྱིས་ཆོད། ད་དཔེ་འཇོག་རྒྱུ་ན་ནུབ་ཕྱོགས་ན་བྱ་དམར་རོ་ནི་རེ་ཡིན་ན་ཡང་ན་ནགས་ཁྲོད་ནི་རེ་དེ་མོ་དེ་ཡིན་ན་ཁི་གི་ལམ་གི་བཅད་ཁྱོང་ངོ་། དེ་ལྟར་ན་ནུབ་གི་བྱ་དམར་རོ་དེ་གཉའ་གི་བཟུང་དང་ཟིག་ག་ཙ། རི་འདྲ་ད་ཚོ་རུས་སྦལ་གི་ར་ཟེར་ནི་རེད། བྱང་ཕྱོགས་གི་རུས་སྦལ་གི་འདྲ་དེ་རི་འདྲ་དབེན་རྩྭ་ཁ་ཆུ་སྐམ། ད་འདི་ཁ་ཆུ་སྐམ་པ་སོང་ནོ་ངས་ད་ཅི་གོང་ནས་བཤད་ཐུབ་ནོ་དེ་རེད། བྱང་ནས་རུས་སྦལ་སེ་རོ་རོ་གྱི་ན་དེའི་དཔེ་འཇོག་རྒྱུ་ན་དེ་ན་ཆུ་ར་དེ་མོ་དེ་མ་ན་བཞུར་རེ་མ་ན་བཞུར་རེ་གི་དེ་ན་ཧ་ནི་རེད། དེ་ནས་ཙི་གེ་ནི་མ་གཏོགས་མ་བཞུར་ན་དེ་དེ་ན་ཁ་ཆུ་སྐམ་སོང་ཟིག་བྱང་གི་རུས་སྦལ་སེ་རོ་ཟག་བུག་སུ་མ་སོང་བ། ཟག་བུག་སུ་ནོ་ཕ་ལོང་ར་དེ་མོ་དེ་ད་ནང་ན་རྐང་ང་རྐང་ར་ནག་ཤུབ་སེ་བོ་ནི་དེ་མོ་དེ་བོ་ག་དེ་ཡང་ཧྲ་ནི་མ་རེད། ལྷ་བཞི་དགྲ་ཟུག་ཕྱིར་ན་འདྲེན་ཟེར། ད་ལྷ་བཞི་བོ་དེ་དགྲ་ཟུག་སོང་ན། ད་སྟག་སྐྱ་བོ་དེ་ཤ་ར་རི་ན་ཟུག་སོང་ཁ་ནི་རེད། འབྲུག་སྔོན་མོ་དེ་ཟམ་པ་ར་དོང་བ་ཧོང་དང་ཁ་ནི་རེད། བྱ་དམར་རོ་དེ་ལམ་གི་ཆོད་གཏོང་ཁ་ནི་རེད། རུས་སྦལ་དེ་ཟག་བུག་ར་ཁ་ཆུ་སྐམ་སོང་ཁ་ནི་རེད། དེ་ན་ད་ལྷ་བཞི་བོ་དེ་དགྲ་ཟུག་སོང་ཟིག་ག་ཙ། དེ་ད་ཕྱིར་ན་འདྲེན་གི་ཙི་ལི་དང་ནི་རེད། ཕྱིར་ན་སོང་ནོ་ཀ་བཀྲ་མི་ཤིས་པ་གི་དོན་བསྟན་ཟིག་ག་ལམ་དབུས་ཆུ་དང་ཤིང་བྲག་སྐྱེ། ལམ་གི་དབུས་ན་ཆུ་ར་བྲག་གི་སྟེང་ཤིང་སྐྱེས་དོ་ནོ་ཀ་འདི་ཡིན་གོ་ནི་རེད། སྤྱིར་ན་རོ་ཁ་ཕྱོགས་ན་ལམ་ར་དེ་མོ་སྟག་སྐྱ་བོ་ན་དེ་ཡག་གི་རེད། ད་ལམ་གི་དབུས་དེ་ནས་ཆུ་ཟིག་བྱུང་དང་ཁ་ནི་རེད། ཡང་བྲག་གི་སྟེང་ཤིང་ཟིག་སྐྱེས་དང་ཁ་ནི་རེད། དེ་ད་ཚོ་ཤར་གི་སྟག་སྐྱ་རོ་ཁུར་རེད། ད་ལམ་དེ་སྟག་ག་བཤད་ནི་ད་ཁི་གེ་དེ་ན་ཆུ་ར་དེ་མོ་དེ་མེད་ན་ཧྲ་ནི་རེད། ཤིང་ན་དེ་མོ་དེ་སྐྱེས་ནས་མ་གྲུབ་ན་ཧྲ་ནི་ད། ད་ལམ་གི་དབུས་ན་ཆུ་ཡོད་དང་ཁ་ནི་རེད། བྲག་ག་ཤིང་སྐྱེས་དོ་ཁ་དེ་ད་ཤར་གི་སྟག་སྐྱ་རོ་ཁུར་ཟེར་ནི་རེད། དེ་མོ་ཡག་ག་ཆུ་གི་དཀྱིལ་ན་ད་སྤང་ཀི་ར་ཟེར་ག་རེད། ཟངས་ཆུང་ཆུང་བོ་ཀ་ད་གཡུ་འབྲུག་སྔོན་མོ་རོ་ཁུར་ཡིན། ད་དེ་མོ་དེ་རེད། ཨ་ཆོ་དགུ་ཆུ་དེ་མ་ར་བཞུར་འགྱོ་བ་ཅི་ན་དགུ་ཆུ་གི་བ་ན་ད་གླིང་ཕྲན་གི་ཚིག་འགྲོ་དོ་ག་ས་སྐམ་པོ་ནི་འགྲོ། དེ་ཚོ་ཡིན་ན་གཡུ་འབྲུག་སྔོན་མོ་རོ་ཁུར་དེ་ཡ། ད་ཁ་སང་དེ་རིང་འདི་སྲིད་གཞུང་ལས་མ་རེད། ཀར་ཀ་ན་ཀ་ནས་ཅུང་ཆུ་གི་བ་དུ་བ་ན་ར་ཅིག་ལས་ནས་དེ་མོ་དེ་གོ་ག་དེ་ཚོ་ད་ཡག་རྒྱུ་མ་རེད། གཡུ་འབྲུག་སྔོན་མོ་རོ་ཁུར་ཡིན་གྱི་རེད་ཡ། ཚེ་སྐྱིད་ནགས་སང་བྲག་ཆེ་ན་ནུབ་ཀྱི་བྱ་དམར་རོ་ཁུར་ཡིན། ཚ་ར་དེ་མོ་དེ་སྐྱེས་ཚུལ་ན་ནས་སང་ར་བྲག་དེ་བོ་ད་ཚོ་ནུབ་ཀྱི་བྱ་དམར་རོ་རོ་ཁུར་དེ་ཡ། ཡང་དེ་ཡག་ནི་མ་རེད། ལམ་མགོ་ཆད་དང་མགོ་སྡོམ་ཤིང་། རུས་སྦལ་སྐྱ་བོ་རོ་ཁུར་ཡིན། ལམ་གི་མགོ་ཆད་སོང་ཁ་ནི་རེད། ཡང་ལམ་གི་མགོ་སྡོམ་བཏང་ཁ་ནི་རེད། སྡོམ་པོ་ཡིན་ཁ་ནི་རེད། དེ་ད་ཚོ་རུས་སྦལ་སྐྱ་བོ་རོ་ཁུར་དེ་ཡ། དེ་ཡག་ནི་མ་རེད། གཞན་ཡང་ཤ་སྟག་སྣ་ལྔ་ནི། ལམ་ཆེན་ཤར་བྱང་འགྲིམ་པའི་རྟགས། ད་ཤར་གི་སྟག་སྣ་ལྔ་ད་ཚོ་ལམ་ཆེན་པོ་དེ་ཤར་ནས་བྱུང་ད་ཚོ་ལམ་ཆེན་ཤར་བྱང་འགྲིམ་པའི་རྟགས། ལམ་ཆེན་ཀ་རོ་སླེབས་པའི་རྟགས། འོ་དེ་རེད། ད་ཤར་གི་སྟག་སྣ་ལྔ་ད་ཚོ་ལམ་ཆེན་པོ་ཤར་ནས་བྱུང་ཐོག་ན་འགྲིམ་པའི་རྟགས་རེད་མོ། སྟག་དེ་ད་འགྲིམ་ཡིན་འགྱོ་ཁ་ནས་དེ་མོ་རེད། ལམ་ཆེན་ཀ་རོ་ད་ཚོ་སྟག་དེ་སླེབས་པ་ཡི་གོ་ཁ་ནས་ཁ་གདོང་གི་འདུག་ཁ་ནས་དེ་མོ་རེད་མོ། ལམ་གྱེན་དུ་སོང་ན་འགྱིང་བའི་རྟགས་རེད་མོ། ལམ་བྱ་པ་ལྟ་བུའི་དེ་མོ་སོང་ན་ཉལ་བའི་རྟགས་རེད་ཡ། དེའི་དོན་ད་ལམ་དེ་ཆུ་གིས་བཅད་པ་ཡིན་ད་ཚོ་ཤི་བའི་རྟགས་རེད་ཡ། ལམ་དེ་ཆུ་གིས་བཅད་ཐག་ཚོ་ད་སྟག་དེ་ཤི་སོང་ཁ་ནི་རེད། དེ་མོ་དེ་རེད་ད། དེ་ཡང་ལྷོ་འབྲུག་སྣ་ལྔ་ནི། ཆུ་ཀླུང་ཆེན་མོས་འདྲེན་པའི་འབྲུག་ཡང་ལྷོ་འབྲུག་སྣ་ལྔ་དེ་ནི་ཆུ་གི་ཆུ་ཀླུང་ད་རྨ་ཆུ་ཡིན་ན་དགུ་ཆུ་ཡིན་ན་རང་གི་ཆུ་ཀླུང་ཆེན་པོ་ཡིན་ན་ཆུ་ཀླུང་ཆེན་པོ་དེ་ཆད་པ་མེད་པར་བ་གི་མ་ར་བཞུར་ནས་ངོ་དེ་ཡོག་པ་ཟ་ཙི་གི་རེད། དེ་འདྲེན་པའི་འབྲུག་རེད་མོ། དེའི་ཐོག་ནས་མཚོ་ཆེན་དཀྱིལ་ན་ཉལ་བའི་འབྲུག་ད་མཚོ་ཆེན་པོ་དེ་དཀྱིལ་ནས་ཡོད་དོ་ད་ཚོ་གཡུ་འབྲུག་ཚང་ཉལ་རེད་ལ་ཙ། སྒང་སྔོན་ཡོད་ན་གྱེན་འཕུར་འབྲུག་ད་ཅིག་ཆུ་ར་དེ་མོ་དེ་སྒང་གཞུང་དུ་རིམ་པ་བཞིན་དུ་བ་ཡོང་གོ་ནས་དེ་ན་གཡུ་འབྲུག་གྱེན་འཕུར་རེད་ཡ། གཡུ་འབྲུག་དང་གནམ་ན་འཕུར་གོ་ཁ་ནས་དེ་མོ་རེད། གཡའ་ཤུན་སྔོན་པོ་འགྱིང་བའི་འབྲུག་རྡོ་གཡའ་མ་ར་དེ་མོ་སྔོན་པོ་དེ་ཡང་ཡ་ར་ རྩེ་འདི་ན་ཡར་འཐེན་འགྲོ་ཁ་ནས་དེ་མོ་ན་འགྱིང་བའི་འགྲིག་རེད་མོ། ཆུ་ཀླུང་ཆད་དེ་ཤི་བའི་འགྲིག་ད་ཆུ་ཀླུང་ཟེར་ད་ཚོ་ཡང་ཆད་ཡང་ཤི་དེ་ནི་ཨ་ཚོ་གསེར་སྐུ་གཉིས་ཀ་གི་ཆུ་དེ་བོ་ག་ཡ་ར། གསེར་སྐུ་གཉིས་ཀ་ཆུ་དེ་དེ་མོ་ཟེར་ནི་རེད། ད་ཐ་མ་ཆུ་དེ་ཐོན་དང་ད་ཐ་མ་ས་འོག་ཆུ་ན་ཡང་དེ་ཡང་ས་ཀ་དེ་གསེར་ག་ཚ། གསེར་སྐུ་གཉིས་ཀ་ཆུ། དེ་ཡང་ཨ་ཏི་ཀ་ལོ་འགྱེ་མེད་ནི་དེ་འདྲ་དཔེ་འཇོག་ས་དེ་གསེར་སྐུ་གཉིས་ཀ་ཆུ་འདྲ་འདྲ་ཟེར་ནས་ཀྱང་ད་དེ་མོ་ཡིན་ན་གཡུ་འབྲུག་དེ་ཤི་བའི་འབྲུག་འདྲ་འདྲ་དེ་མོ་ལེན་རྒྱུ་རེད། བྱང་གི་རུས་སྦལ་རྣ་ལྔ་དེ་རི་མགོ་སྦལ་གཟུགས་འདྲ་བ་དང་། མཐའ་ནི་སྦལ་གཟུགས་འདྲ་བ་དང་། ས་ནི་སྦལ་གཟུགས་འདྲ་བ་དང་། ནས་སང་སྦལ་འདྲ་ཤི་བའི་རོ། ད་བྱང་གི་རུས་སྦལ་རྣ་ལྔ་དེ་ནི་རི་མགོ་དེ་ཨ་ཚོ་སྦལ་བ་ར་རུས་སྦལ་གཉིས་ཀ་ཞིག་ཡོང་ནི་མོ། འདིའི་བྱ་ཁྱུང་གི་མཛོད་འཛིན་དེ་ན་ཨ་ན་མ་ན་དེ་རུས་སྦལ་ཙི་ག་རིག་གི། རུས་སྦལ་དེ་གྱེན་འགྲོ་ཟ་རིག་གི། རིག་གི་ར་ཡང་ཁི་ཆེ་དེ་རྡོ་སྦལ་བ་ཚོ་སོགས་ཀྱི་རྡོ་སྦལ་བ་མ་སོང་ན་རྡོ་སྦལ་བ་ཚོ་མ་རིག་གི་མོ། རྡོ་རུས་སྦལ་ན་དེ་ས་དེ་ཞིག་ཡག་ནི་རེད་ཡ། འོ་མ་ཅང་གི་དེ་རུས་སྦལ་ཙི་ག་རིག་ནི་དེ་མོ་རེད། ད་རུས་སྦལ་རྣམ་པ་དེ་མོ་ད་འབབ་ཀྱི་རུ་ད་མང་ནི་རེད་གོ། ད་བྱང་གི་རུས་སྦལ་རྣ་ལྔ་དེ་ཡིན་ན་རི་མགོ་སྦལ་གཟུགས་འདྲ་བ། རི་མགོ་དེ་སྦལ་བ་གི་གཟུགས་ཡིན་ནི་རེད། དེ་འཕྲོ་ད་མཐའ་ནི་སྦལ་གཟུགས་འདྲ་བ། མ་ར་ཁོ་གཉིས་འཐབ་ནི་ཡིན་ན་སྦལ་བ་གི་གཟུགས་ནི་རེད། ས་དེ་སྦལ་གཟུགས་འདྲ་བ་ར། ཐབ་ཟེར་ད་ཚོ་ད་ཕལ་ཆེར་ཁྱིམ་ཚང་ནང་གི་ཐབ་བོ་ག་ཚ། ཐབ་ཀ་བོ་ག་ཚ། ཐབ་ཀ་དེ་སྦལ་གཟུགས་འདྲ་བ་ར། དེ་འཕྲོ་ད་ས་སྦལ་བ་གི་གཟུགས་འདྲ་བ། ནས་སང་སྦལ་བ་གི་གཟུགས་འདྲ་འདྲ་དེ་མོ་ད་ཚོ། ད་ཚང་མ་སྦལ་བ་གི་གཟུགས་ཡིན་ནོ་སྟབས་ཀྱིས། དེ་རུས་སྦལ་དེ་ཤི་བའི་རུས་སྦལ་ཡིན་དང་ནི་རེད། འོ་དེ་རེད། བྱང་གི་བྱ་ཡང་རྣ་ལྔ་དེ་བྲག་དམར་བྱ་རི་འདྲ་བ་དང་། ཤིང་གི་བྱ་རི་འདྲ་བ་དང་། ཕ་བོང་བྱ་རི་འདྲ་བ་དང་། རི་ནི་བྱ་རི་འདྲ་བ་དང་། ཤིང་སྐབས་བྲག་ཞིག་ཤི་བའི་བྱ། ད་འདི་མི་ཡག་ནི་ཅན་གོ་སྐོར་དེ་རེད། བྱང་གི་བྱ་རྣ་ལྔ་དེ་ཡིན་ན་བྲག་དམར་བྱ་རི་འདྲ་བ། ད་ཅིག་བྱ་རི་ནི་ནི་དེ་མོ་འདྲ་བ། ཤིང་གི་བྱ་རི་འདྲ་བ། བྱ་བ་འདྲ་ར་ད་ཚོ་ཤིང་དེ་ད་ཅིག་གུ་གི་གཉིད་ལ་བཟུང་དོ་ཁ་ནས་དེ་མོ་ཡིན་རྒྱུ་རེད་པ། ཕ་བོང་བྱ་རི་འདྲ་བ་ར་འོ། རི་ནི་བྱ་རི་འདྲ་བ་དེ་ཤིང་སྐམ་པོ་བྲག་ཞིག་པ་ལྟ་བུ་དེ་ཡིན་ན་ནུབ་ཀྱི་བྱ་དམར་རོ་དེ་ཤི་སོང་ཁ་ནས་དེ་མོ་གི་རྣམ་པ་དེ་རེད་ཟེར་ནི། གཞན་ཡང་གསུང་རྒྱུན་འདི་ལྟ་སྟེ། མང་བོ་འཕེན་པར་འགྲོ་བའི་གསུང་། འདེབས་སྟངས་བྲག་དཀར་ཡར་འགྲོ་ནི། གཞན་ཡང་གསུང་རྒྱུན་ཨ་ཆོ་ཡ་རི་གོང་ནས་ས་གི་གསུང་བ་བཞི་ཟེར་ནི་ར། འདི་ནས་ས་གི་གསུང་བ་བརྒྱད་ཟེར་ནས་ཡང་དེ་མོ་བརྩི་སྲོལ་ཡོད་གི་ཡ། མང་བོ་འཕེན་པར་འགྲོ་བ་གསུང་། མང་བོ་གསུང་ནོ་ཀ་མྱི་རྐྱང་ང་འཇུག་ས་རེད་བ་གི་མོ། ཅི་རུ་ད་མྱི་ཁེར་མོ་དེ་དང་རྒྱུ་ལོངས་སྤྱོད་དེ་དེ་མོ་དེ་བ་གི་ཆུ་ཆོད་ཙིག་མེད་ན་མེད་པོ་ཆད་པོ་ཆེན་གོ་ཀ། དེ་མང་བོ་ཟེར་ནི་རེད། འཕེན་སོང་ནོ་འཕེན་ཤུགས་འཛོམས་པ་སོང་། འཕེན་སོང་ནོ་ཀ་ཕྱུག་པོ་ཡིན་ནང་དོན་རེད། ད་ཆུ་ཆོད་ཙིག་མེད་ནོ་སྤྲང་བོ་ཟིག་ད་ཨ་ཏི་ཀ་ཕྱུག་པོ་ཟིག་འགྲོ་བཤད་པའི་གསུང་བ་ད་གང་ན། འདེབས་སྟངས་བྲག་དཀར་ཡར་འགྲོ། འདེབས་སྟངས་སོང་ནོ་ཀ་ཀ་ཟེར་གོ་ནོ་ཀོ། ཨ་ལས་གཏེར་ཞིག་རྒྱག་རྒྱུ་ན་ཟླ་བྱ་འདེབས་བྱེད་སོ་ཀ་ད། གཏེར་གི་ས་མིག་དེ་བརྡབ་བཏང་ན་ད་བྲག་དཀར་རོ་ཡར་ཆེ་འགྱོ་ཁ་ནི་རེད། དེ་མོ་ད་ཚོ་ཨ་ཀི་མེད་པོ་ཆད་པོ་དེ་ཕྱུག་པོ་འགྱོ་སོ་ས་ཆ་དེ་ནི་རེད། འོ་ཡ། དཔའ་བོ་གྲི་ཤར་མི་ཐུབ་གསུང་། སྟེང་ན་བྲག་དཀར་བརྗིད་པའོ། ཨ་ཟེ་ངས་དཔའ་བོ་ར་དེ་མོ་ད་གྲི་ཤར་ན་ཞིག་ག་གཡས་ལ་ཞིག་གི་ཐ་ཚོ་ད་མདའ་བོ་ར་དེ་མོ་དེ་མི་ཆོད་ནོ་དེ་གསུང་བ་ཟོ་ཀ། གསུང་བ་དེ་ཟེར་ན་སྟེང་ན་བྲག་དཀར་རོ་ཞིག་གི་ཡར་བྲག་དཀར་རོ་ད་མཐོ་ཞིང་བརྗིད་པ་ནི་རེད། དེ་མོ་ད་ཚོ། འདི་དཔའ་བོ་གྲི་ཤར་མི་ཐུབ་པའི་ས་ནི་རོ་དེ་རེད། བུ་ཆུང་སུ་ལ་མི་ཤོར་གསུང་། འདེབས་ལ་རྡོ་དཀར་ཕྱིར་སྐྱེའོ། ད་བུ་ཆུང་ཆུང་ན་དེ་མོ་དེ་སུ་ལ་མི་ཤོར་བ་སོང་ནོ། ད་ལ་ལ་ཟིག་གི་ཞ་ཡི་གི་ཧྲ་ཞིག་སོང་ཆུང་ཞ་ཡི་དེ་འདི་ཁ་མ་ཉན་ན་རྡོ་ཁ་ནས་དེ་མོ་ལོ་ཀ། དེའི་གསུང་བ་དེ་ཕྱིར་ན་དེའི་འདེབས་དེ་རྡོ་དཀར་ཕྱིར་སྐྱེ་བ། རྡོ་དཀར་བོ་ར་དེ་མོ་དེ་འདི་ཁེ་ད་ཕྱིར་ར་ཅིག་འཁོར་རྡོ་ཁ་ནས་དེ་མོ་ད་ཚོ་དེ་ཡང་ཡག་ནི་རེད། མི་ཚེ་རིང་དུ་སོང་བའི་སོང་། ཉི་མའི་ཤ་ཐག་རིང་བའོ། ད་མི་ཚེ་རིང་ཨ་ཏི་གི་ཚེ་རིང་རྒྱུ་ར་དེ་མོ་དེ་ཕྱིར་ན་ཉི་མ་ཤ་ཐག་ལྟ་ནི་རེད། ཨ་ཆོ་འདི་ཡིན་ན་ར་ཉི་མ་ཤ་ཐག་དེ་ཙིག་ཡག་ནི་རེད། ལུང་བ་ཨ་རབ་ཅན་གོ་དེའི་ནང་ནས་ཉི་མ་ཤ་ཐག་དེ་ཐུང་ག། ད་གཟོད་དགུ་རོང་ལྟ་བུ་ཡིན་ན་དགུ་རོང་ཉི་མ་དགུ་ཤར་ཚུགས་ཟེར་གོ། དེ་ན་ཉི་མ་ཤ་ཐག་ཐུང་ནི་རེད། དེ་དང་དེ་ཡང་ཡག་ནི་མ་རེད། ཉི་མ་ཤ་ཐག་དེ་ཧ་ར་ཞིག་རིང་ངེ་དེ་ད་ཚོ་མི་ཚེ་རིང་དུ་སོང་བཤད་པའི་སོང་རེད་ཡ། འདི་ནས་སོང་རྒྱུ་བཤད་གོ་ནི་མོ། སྡིག་ཅན་གྱོད་ལས་ཐར་བའི་སོང་། འདེབས་སྟོད་བྲག་དཀར་ཕྱིར་སྐྱེའོ། མྱི་སྡིག་ཅན་ཟིག་ར་ཨ་ཏི་གི་མྱི་ངན་པ་དེ་མོ་དེ་ཆིག་སོང་ནི་རེད། ཨ་ཟོ་གྱོད་ད་ཁ་མཆུ་ཟིག་གི་ནང་ན་བྱུང་དེ་དེ་ནས་ཐར་བར་བྱེད་པ་དེ་མོ་ཡིན་ན་འདེབས་སྟོད་བྲག་དཀར་ཕྱིར་སྐྱེའོ། བྲག་དཀར་བོ་དེ་ཕྱིར་ར་འཁོར་རྡོ་ཁ་ནས་དེ་མོ་དེ་ནས་གཏེར་རྒྱ་ཡི་ཆུང་འབུམ་ར་དེ་མོ་དེ་བརྩིགས་ན་སྡིག་ཅན་དེ་གྱོད་ལས་ཐར་བར་བྱེད་པའི་སོང་གི་ལོག་སྐྱོ་ནི་རེད། ནོར་ཕྱུགས་གོད་ཁ་གཅོད་པའི་སོང་། འདས་པའི་ཡ་ལ་སྐྱོང་བའོ། ནོར་ཕྱུགས་ཀྱི་གོད་ཁ། ད་ལ་ལ་ཟིག་གི་ཟོག་ར་ལུག་ར་དེ་མོ་དེ་ཤི་སོང་བའི་ཁྱང་བོ་ད་གོད་ཁ་ཟིག་གི་སྟེང་ནས་མ་བི་ལ་ལྡོག་གི་མོ། དེའི་སོང་བ་དེ་ཕྱིར་ན་འདས་པའི་ཡ་ལ་སྐྱོང་བའོ། ད་འབྲས་བུ་ཡར་ར་སོང་སོང་གཏེར་དུ་དུ་མོ་དུ་ཅོག་ཡ་ད་ཟླ་མིག་རེ་འགྲོ་ཀ་ཟླ་མིག་དུ་ཡར་ར་རིམ་པ་བཞིན་དུ་ཡར་ར་ཡར་ར་འགྱོ་ནོ། ད་ཁ་ལི་རླུང་རྟ་ཡར་འགྱོ་ར་རྒྱུ་ལོངས་སྤྱོད་ར་ཡར་འགྱོ་ནི་འགྲོ་དུ་མོ་གི་རྟེན་འབྲེལ་ཡིན་གྱི་རུང་། ས་མཁན་རང་ཉིད་སྐྱེས་བུའི་སྲུང་ལྡེ་མིག་བཟང་ཕྱོགས་མཚུངས་པའོ། ས་མཁན་རང་ཉིད་སྐྱེས་བུར་བྱེད་པའི་སྲུང་དུ་ལྡེ་མིག་བཟང་ཕྱོགས་མཚུངས་པ། ད་བཟང་ཕྱོགས་ནི་ད་དེ་རྣམ་པ་དུ་མང་གི་རེད། དབུལ་བོ་ཕྱུག་པོར་འགྲོ་བའི་སྲུང་ལྷོ་ཕྱོགས་ཆུ་ཤིང་ལན་གསུམ་འཛོམས། མྱི་དབུལ་བོ་ཟིག་ཕྱུག་པོ་ཟིག་གི་འགྲོ་བར་བྱེད་པའི་སྲུང་དུ་གང་ན་ལྷོ་ཕྱོགས་ཚ་ནས་ད་ཆུ་ར་ཤིང་ར་ལམ་ར་དུ་མོ་དུ་འཛོམས་ནོ། དེ་རེད་ཟེར་དང་། སྲུང་དགྲ་གཉིས་པོ་མ་ནིང་སྐྱེལ། ཁ་ཕྱིར་གྱུར་ན་སྲུང་ཡིན་ན། ཚུར་ལ་གྱུར་ན་ས་དགྲ་ཡིན། འོ་ད་སྲུང་དགྲ་གཉིས་པོ་མ་ནོར་ར་ད་རང་གི་གལ་ཆེན་དུ་བཟུང་བ་དེ་ཡོད། ཁ་ཕྱིར་གྱུར་ན་འདི་ག་ཕྱིར་ར་ཙི་ག་ཟིག་འཁོར་དོ་ན་རང་གི་དུ་སྲུང་གཅིག་གོ་ནི་མོ། ཁ་དུ་ཕྱིར་ར་གྱུར་དང་ཚོ་དུ་སྲུང་རེད།